མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཀ་མུ་མཐུད་དུ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས། བམ་པོ་གཉིས་པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་བདུན་པ། རྒྱལ་པོ་གསལ་རྒྱལ་གྱི་བུ་མོ་རྡོ་རྗེའི་ལེའུ་འདི་སྒྲོག་འདོན་མཛད་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ། དེའི་ཚེ་རྒྱལ་བུ་གསལ་རྒྱལ་གྱི་བཙུན་མོ་ཆེན་མོ་འབར་ལི་ཞེས་བྱ་བ་ལ་བུ་མོ་ཞིག་བཙས་ནས། བུ་མོ་དེའི་མིང་རྡོ་རྗེ་ཞེས་བཏགས་ཏེ། བཞིན་རབ་ཏུ་མི་སྡུག་པ། ལུས་ཀྱི་ཤ་ཤིན་ཏུ་རྩུབ་པ། རྟ་པགས་ལྟར་སྲ་བ། སྐྲ་ཡང་རྟ་རྔོག་ལྟར་ཤོར་བ་ཞིག་སྟེ། རྒྱལ་བུས་ཀྱང་བུ་མོ་མི་སྡུག་པས་མི་དགའ་ནས་ཕོ་བྲང་གི་ནང་ནས་སུས་ཀྱང་མི་མཐོང་བའི་གནས་ཤིག་ཏུ་བསྐྱལ་ཏོ། བུ་མོ་དེ་དེ་ལྟར་མི་སྡུག་ཅིང་། བཙུན་མོ་ཆེན་མོ་ལ་བརྩེ་བས་མི་སྡུག་བཞིན་དུ་སུས་ཀྱང་མི་མཐོང་བའི་གནས་ཤིག་ཏུ་བསྐྱལ་ཏེ། ཞེས་ཆེར་སྐྱེས་ནས་བག་མར་གཏོང་རན་པ་དང་། རྒྱལ་བུ་རབ་ཏུ་མི་དགའ་ནས་བློན་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཐོག་མ་ཆོ་རིགས་མཐོ་བ་རྗེའི་རིགས་སུ་གཏོགས་པ་ལས། ད་འཁྱམས་ཏེ་ནོར་དང་ལོངས་སྤྱོད་མི་འདོགས་པ་ཞིག་ཚོལ་ལ་ཁྲིད་དེ་ཤོག་ཅེས་བསྒོའོ། དེ་ནས་བློན་པོ་དེས་ཀྱང་། སྔོན་ཆོ་རིགས་མཐོ་ཞིང་རྗེའི་རིགས་ཀྱི་བུ་ལས་འཁྱམས་ནས་དབུལ་ཕོངས་པ་ཞིག་རྙེད་དེ་རྒྱལ་བུ་ལ་ཕུལ་ལོ། རྒྱལ་བུས་ཀྱང་དེ་དང་མི་མེད་པའི་གནས་དབེན་པ་ཞིག་ཏུ་གསང་སྟེ། ང་ལ་བུ་མོ་བྱད་བཞིན་མི་སྡུག་པ་ཞིག་ཡོད་དེ། བག་མར་བཏང་རན་ན་གཉེན་ཟླ་མ་རྙེད་ཀྱི། ཆོ་རིགས་ཆེ་ཞིང་མཐོ་བ་ཁྱོད། དབུལ་ཞིང་ཅི་ཡང་མེད་མོད་ཀྱི། ཁྱོད་ཀྱི་ཆུང་མར་སྦྱིན་གྱིས་ལོངས་ཤིག་ཅེས་བཀའ་སྩལ་བ་དང་། དེ་ནས་ཁྱེའུ་དེས་པུས་མོ་ས་ལ་བཙུགས་ནས་རྒྱལ་བུའི་བཀའ་བཞིན་དུ་བགྱིའོ། རྒྱལ་བུ་ཆེན་པོས་བདག་ལ་ཆི་མོ་ཞིག་སྩལ་ན་ཡང་བླང་བར་འཚལ་ན། རྒྱལ་བུའི་སྐུ་གདུང་ལ་གཏོགས་པའི་སྲས་མོ་སྩལ་བ་ལྟར་བགྱིར་མེད་དེ། བཀའ་བཞིན་དུ་བླང་བར་འཚལ་ལོ་ཞེས་གསོལ་ཏོ། རྒྱལ་བུས་ཀྱང་སྲས་མོ་དབུལ་བོའི་ཆུང་མར་བྱིན་ནས། དེའི་གནས་ཁང་ལ་སོགས་པ་བྱས་ཏེ་སྒོ་བདུན་རིམ་དུ་བྱས་ནས། མག་པ་ལ་འདི་སྐད་ཅེས་བསྒོའོ། ཁྱོད་གུད་དུ་འགྲོ་བའི་ཚེ། ཁྱོད་ཀྱིས་སྒོ་ཆོད་ལ་ལྡེ་མིག་ཀྱང་ཁྱེར་ཅིག་ངའི་བུ་མོ་རབ་ཏུ་མི་སྡུག་པ་འདི་ཅི་ནས་ཀྱང་ཕྱི་མི་གཞན་གྱིས་མི་མཐོང་བར། སྒོ་རབ་ཏུ་སྡོམས་ཤིག་ཅེས་བསྒོས་ནས། ནོར་དང་ལོངས་སྤྱོད་ལ་སོགས་པ་ཡོ་བྱད་ཅི་དགོས་པ་ཐམས་ཅད་ཆོག་པར་བྱིན་ནས། བློན་པོར་བཅུག་གོ། དེ་ནོར་དང་རིན་པོ་ཆེ་དང་ལོངས་སྤྱོད་མང་པོ་དང་ལྡན་པར་གྱུར་བས། དེའི་ཕྱི་ཞིག་ན་རིགས་ཆེ་ཞིང་མཐོ་བ། གཞན་དང་སྟོན་མོ་བྱ་བར་འཐམས་ཏེ། སྟོན་མོ་ལ་ཁྱོ་ཤུག་དང་བུ་ཚ་ཡང་འདུས་ཏེ་རྩེ་བར་བྱས་པ་ལས། གཞན་ཀུན་ནི་ཆུང་མ་དང་འགྲོགས་ཏེ་ཡོང་ན། བློན་པོ་དེ་འབའ་ཞིག་གི་ཆུང་མ་མ་ཡོང་བས་གྲོགས་པོ་དག་ཐེ་ཚོམ་དུ་གྱུར་ཏེ། ཡང་ན་ནི་མི་འདིའི་ཆུང་མ་སྔ་བྱད་ཤིན་ཏུ་མཛེས་ཤིང་བཟང་མོ་ཞིག་གོ། ཡང་ན་ནི་ཤིན་ཏུ་མི་སྡུག་ཅིང་། གཞན་གྱིས་མཐོང་དུ་མི་རུང་བ་ཞིག་ཡིན་པས་ཁྲིད་དེ་མ་ཡོངས་སོ་སྙམ་སྟེ་ཐེ་ཚོམ་ཟ་བས། དེ་དག་དེའི་ཆུང་མ་ལ་ལྟ་བར་བྲོས་ནས་ཡིད་མཐུན་པར་གསང་སྟེ། མི་འདི་ཆང་གིས་ར་རོ་བར་བྱས་ལ་མི་དྲན་པའི་འོག་ཏུ་ལྡེ་མིག་བརྐུས་ཏེ་མི་ལྔ་ཙམ་ཞིག་དེའི་ཆུང་མ་ལྟ་བར་གཏོང་ངོ་ཞེས་བྲོས་སོ། དེའི་ཚེ་ན་མི་དེའི་ཆུང་མ། བདག་གིས་སྔོན་སྡིག་པ་ཅི་ཞིག་བྱས་ན། ཁྱིམ་ཐབ་སྡངས་ཏེ། འདི་འདྲ་བར་སྨིན་ཁང་དུ་བཅུག་ནས། ཉི་མ་དང་ཟླ་བ་ཙམ་ཡང་དེར་མེད་དེ། མི་གཞན་ཡང་མི་མཐོང་སྙམ་ཤིན་ཏུ་མི་དགའ་ནས། འདི་སྙམ་དུ་བསམས་སོ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ན་བཞུགས་ཏེ། སེམས་ཅན་གང་སྡུག་བསྔལ་གྱིས་གདུང་བ་དག་གི་མགོན་དང་སྐྱབས་མཛད་དེ་ཐར་བར་མཛད་དོ་ཞེ་ན། བཅོམ་ལྡན་འདས་ལ་བདག་རྒྱང་མ་ནས་ཕྱག་འཚལ་ལོ། ཐུགས་བརྩེ་བར་དགོངས་ཏེ་བདག་གི་མདུན་དུ་མངོན་སུམ་དུ་གཤེགས་ཤིང་། བདག་ལ་ཅུང་ཟད་ཙམ་ཞིག་ཞལ་སྟོན་པར་ཅི་མ་རུང་སྙམ་དུ་བསམས་སོ། བུ་མོ་དེས་བསམ་པ་ཤིན་ཏུ་དག་ཅིང་མོས་པར་བྱས་ནས། བཅོམ་ལྡན་འདས་དེའི་ཁྱིམ་དུ་གཤེགས་ཏེ། བུ་མོ་དེའི་མདུན་གྱི་ས་ལས། དབུ་མཐོན་མཐིང་གི་མཚན་མངོན་པར་བསྟན་པ། བུ་མོ་དེས་མཐོང་བར་མཛད་དོ། བུ་མོ་དེས་བཅོམ་ལྡན་འདས་ཀྱི་དབུ་མཐོན་མཐིང་མཐོང་ནས། ལྷག་པར་དགའ་ཞིང་རབ་ཏུ་མགུ་རངས་ཏེ། བསམ་པ་ཤིན་ཏུ་དག་པར་གྱུར་ཏོ། བསམ་པ་བཞིན་དུ་བཏགས་པས། བུ་མོ་དེའི་སྐྲ་ཡང་ཤིན་ཏུ་འཇམ་ཞིང་། མཐོན་མཐིང་གི་ཁ་མདོག་ཏུ་གྱུར་ཏེ། བཅོམ་ལྡན་འདས་ཀྱི་ཞལ་ཡང་སྔོན་དུ་བསྟན་པ། བུ་མོ་དེས་མཐོང་མ་ཐག་ཏུ། དགའ་མགུ་རངས་པས་བུ་མོ་དེའི་བཞིན་ཡང་བཟང་ཞིང་མཛེས་པར་གྱུར་ཏོ། མི་སྡུག་པ་དང་རྩུབ་པ་ཡང་རང་མེད་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་སྐུ་སྟ་ཟུར་ཡན་ཆད་མངོན་པར་བསྟན་ཏེ། གསེར་གྱི་མདོག་ལྟ་བུའི་འོད་ལྷམ་མེར་སྣང་བར་མཛད་པ་བུ་མོ་དེས་མཐོང་ནས། སངས་རྒྱས་ལ་རབ་ཏུ་དགའ་མགུ་རངས་པར་གྱུར་ཏོ། དེ་ལྟར་དགའ་མགུ་རངས་པས་མི་སྡུག་པ་ཐམས་ཅད་མེད་པར་གྱུར་ཏེ། ཤིན་ཏུ་མཛེས་པ། ལྷའི་བུ་མོ་ལྟར་འཇིག་རྟེན་ན་དཔེ་ཟླ་མེད་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་བུ་མོ་དེ་ལ་ཐུགས་བརྩེ་བའི་ཕྱིར་སྐུ་རྫོགས་པར་བསྟན་ནས། བུ་མོ་མིག་མི་བཙུམ་པར་ལྟ་ཞིང་སྔར་བས་ཀྱང་ལྷག་པར་རབ་ཏུ་དགའ་མགུ་རངས་ནས། ལུས་ཀྱི་མཚན་ཐམས་ཅད་འཇིག་རྟེན་ན་དཔེ་ཟླ་མེད་པར་ཤིན་ཏུ་བཟང་ཞིང་མི་སྡུག་པའི་བག་ལྷག་མ་ཅུང་ཟད་ཙམ་ཡང་མ་ལུས་སོ། བཅོམ་ལྡན་འདས་ཀྱིས་ཅི་རིགས་སུ་ཆོས་ཀྱང་བསྟན་པས། སྡིག་པ་ཀུན་བསལ་ཏེ་རྒྱུན་དུ་ཞུགས་པ་ཐོབ་པར་གྱུར་ནས། བཅོམ་ལྡན་འདས་ཀྱང་སླར་གཤེགས་སོ། དེ་ནས་དེ་མ་ཐག་ཏུ་མི་ལྔ་བོ་ཡང་སྒོ་ཕྱེ་སྟེ་ནང་དུ་ལྷགས་ནས། དེའི་ཆུང་མ་རབ་ཏུ་མཛེས་ཤིང་བཟང་ལ་ཟླ་མེད་པ་མཐོང་ནས། གཅིག་ལ་གཅིག་འདི་སྐད་དུ། འདིའི་ཆུང་མ་འདི་ཤིན་ཏུ་བཟང་ཞིང་མཛེས་པས་མ་ཁྲིད་དོ་ཞེས་སྨྲས་ཏེ། འདི་དག་དེའི་ཆུང་མ་མཐོང་ནས་ཕྱིར་ཡང་སྒོ་བཅད་དེ། དེ་དག་གང་ན་འདུག་པར་ཡོང་ནས། མི་དེས་མ་ཚོར་བར་ལྡེ་མིག་ཀྱང་ཕྱིར་ལུས་ལ་བཏགས་སོ། མི་དེ་ར་རོ་བ་ལས་སངས་ནས་ཀུན་བཀྲུས་ཏེ་ཕྱིར་ཁྱིམ་དུ་ཡོང་བ་དང་། བདག་གི་ཆུང་མ་སྔ་ཕྱིར་ཤིན་ཏུ་བཟང་ཞིང་མཛེས་ཏེ། མིའི་ནང་ན་ཤིན་ཏུ་དཀོན་པར་འགྱུར་བ་མཐོང་ནས་རབ་ཏུ་དགའ་སྟེ། ཆུང་མ་ཁྱོད་སུ་ཡིན་ཞེས་སྨྲས་པ་དང་། ཆུང་མས་ཀྱང་བདག་ནི་ཁྱོད་ཀྱི་ཆུང་མའོ་ཞེས་སྨྲས་སོ། ཁྱོས་སྨྲས་པ་ཁྱོད་ནི་རབ་ཏུ་ཡང་སྡུག་པ་ཞིག་ཡིན་ན། ཅིའི་ཕྱིར་འདི་ལྟར་བཟང་ཞིང་མཛེས་པར་འགྱུར་ཞེས་དྲིས་པ་ན། ཆུང་མས་སྨྲས་པ། བདག་གིས་སངས་རྒྱས་མཐོང་བས་ལུས་འདི་ལྟ་བུར་གྱུར་ཏོ་ཞེས་གཏམ་ཞིབ་ཏུ་སྨྲས་སོ། ཆུང་མས་ཡང་སྨྲས་པ། བདག་གི་ཡིད་ལ་ད་ནི་ཡབ་རྒྱལ་པོ་དང་འཕྲད་འདོད་ཀྱིས། རྒྱལ་པོ་ལ་བདག་འདི་སྐད་མཆིའོ་ཞེས་གསོལ་ཅིག། ཁྱེད་ཀྱང་རྒྱལ་པོ་ལ་དེ་བཞིན་གསོལ་ནས། རྒྱལ་པོའི་མག་པ་ལ་འདི་སྐད་མ་ཟེར་བར། མྱུར་དུ་སོང་ལ་ཕྱིར་འབྱུང་དུ་མ་གནང་བར་སྡོམས་ཤིག་ཅེས་བཀའ་སྩལ་ཏོ། མག་པས་ཀྱང་གསོལ་བ། རྒྱལ་པོ་ཆེན་པོའི་སྲས་མོ་ནི་བཅོམ་ལྡན་འདས་ཀྱི་ཐུགས་རྗེའི་བྱིན་གྱིས་ལྷ་མོ་དང་འདྲ་བར་བཟང་ཞིང་མཛེས་པར་གྱུར་ཏོ། རྒྱལ་པོས་མག་པ་ལ་བཀའ་སྩལ་བ། ཁྱོད་སྨྲ་བ་བདེན་ཏེ། དེ་ལྟར་གྱུར་ན་མྱུར་དུ་ཁྲིད་དེ་ཤོག་ཅིག་ཅེས་བཀའ་བསྒོས་ནས། ཤིང་རྟ་བརྒྱན་ཏེ། སྲས་མོ་ཕོ་བྲང་གི་ནང་དུ་བསུའོ། རྒྱལ་པོས་བུ་མོ་དེ་དེ་ལྟར་བཟང་ཞིང་མཛེས་པར་གྱུར་པ་མཐོང་ནས། རབ་ཏུ་དགའ་མགུ་རངས་ཏེ། རྒྱལ་པོ་དང་བཙུན་མོ་དང་མག་པ་དང་བུ་མོར་བཅས་པ། བཅོམ་ལྡན་འདས་གང་ན་བ་དེར་སོང་སྟེ་ཕྱིན་པ་དང་། སངས་རྒྱས་ལ་ཕྱག་འཚལ་ནས་ཕྱོགས་གཅིག་ཏུ་འཁོད་དོ། དེ་ནས་རྒྱལ་པོ་གསལ་རྒྱལ་གྱིས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བུ་མོ་འདིས་བསོད་ནམས་ཅི་ཞིག་བགྱིས་ན། རིགས་ཆེ་ཞིང་མཐོ་ལ་ལོངས་སྤྱོད་མང་པོ། ནོར་དབྱིག་དང་ལྡན་པའི་རིགས་སུ་སྐྱེས། སྡིག་པའི་ལས་ཅི་ཞིག་བགྱིས་ན། བྱད་གཟུགས་ཤིན་ཏུ་མི་སྡུག་ཅིང་པགས་པ་དང་སྐྲ་ཡང་དུད་འགྲོ་ལྟ་བུར་གྱུར་ཅེས་གསོལ་བ་དང་། དེ་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་བ། རྒྱལ་པོ་ཆེན་པོ། སྲས་མོ་སྔ་ཕྱིར་མཛེས་ཤིང་བཟང་བ་དང་། མི་སྡུག་པ་ཡང་། ཚེ་རབས་སྔ་མ་ལ་བསོད་ནམས་དང་སྡིག་པའི་ལས་བྱས་པ་ལས་གྱུར་ཏོ། སྔོན་འདས་པའི་དུས། ཡུན་རིང་པོ་ན། ཡུལ་འཁོར་མོ་འཇུག་ཅེས་བྱ་བ་དེའི་ཡུལ་མི་ཁྱིམ་བདག་རབ་ཏུ་ཕྱུག་པ། ནོར་དབྱིག་ཚད་མེད་པ་དང་ལྡན་པ་ཞིག་བྱུང་སྟེ། ཁྱིམ་བདག་དེའི་ཁྱིམ་ན་ཅི་འདོད་པ་ཐམས་ཅད་རང་སངས་རྒྱས་ཤིག་ལ་མཆོད་ཅིང་འབུལ་ལོ། རང་སངས་རྒྱས་དེའི་སྐུ་ཤིན་ཏུ་རྩུབ་ལ་ངན་པ་མི་སྡུག་པ་སྐེམ་པ་ཞིག་སྟེ། ཁྱིམ་བདག་དེ་ལ་བུ་མོ་ཆུང་ངུ་ཞིག་ཡོད་པ་དེས། ཉིན་གཅིག་བཞིན་དུ་རང་སངས་རྒྱས་དེ་གཤེགས་པ་མཐོང་ནས། བུ་མོ་དེས་ཁ་ན་མ་ཐོ་བའི་སེམས་སྐྱེས་ཏེ། ཉེས་མེད་ཅིང་འདི་སྐད་དུ་བྱེད་བཞིན། མི་སྡུག་པ་ལུས་ཀྱི་པགས་པ་རྩུབ་པ་འདི་རེ་མི་སྡུག་ཅེས་ཁ་བྱས་སོ། རང་སངས་རྒྱས་དེ་རྟག་ཏུ་དེའི་ཁྱིམ་དུ་གཤེགས་ཤིང་། མཆོད་པ་བཞེས་ནས་ཡུན་རིང་མོ་ཞིག་ལོན་པ་དང་། མྱ་ངན་ལས་འདའ་བར་བསམས་ཏེ། ཡོན་བདག་དེའི་ཕྱོགས་སྟེང་གི་ནམ་མཁའ་ལ་འཕགས་ནས། སྐུ་ལ་མེ་འབར་བ་དང་། ཆུ་འབབ་པ་དང་། ཤར་ཕྱོགས་ནས་མི་སྣང་བར་གྱུར་ནས་ནུབ་ཕྱོགས་སུ་བྱུང་བ་དང་། ནུབ་ཕྱོགས་ནས་མི་སྣང་བར་ཤར་ཕྱོགས་སུ་བྱུང་བ་དང་། ལྷོ་ཕྱོགས་ནས་མི་སྣང་ནས་བྱང་ཕྱོགས་སུ་བྱུང་བ་དང་། བྱང་ཕྱོགས་ནས་མི་སྣང་ནས་ལྷོ་ཕྱོགས་སུ་བྱུང་བ། ནམ་མཁའ་སྟོང་བ་ལ་ཉལ་བ་དང་འདུག་པ་ལ་སོགས་པའི་ཆོ་འཕྲུལ་རྣམ་པ་སྣ་ཚོགས་བསྟན་ཏེ། ཁྱིམ་དེའི་མི་ཐམས་ཅད་ཀྱིས་ཆོ་འཕྲུལ་དེ་མཐོང་བར་བྱས་ནས། ནམ་མཁའ་ལས་བབས་ཏེ་དེའི་ཁྱིམ་དུ་གཤེགས་སོ། ཁྱིམ་བདག་དེ་ཡང་ལྷག་པར་རབ་ཏུ་དགའ་མགུ་རངས་པར་གྱུར། བུ་མོ་དེ་ཡང་ཤིན་ཏུ་འགྱོད་པ་སྐྱེས་ནས། རང་སངས་རྒྱས་དེ་ལ་འདི་སྐད་དུ། བདག་གིས་སྔར་ཁ་ན་མ་ཐོ་བའི་གནང་བ་ཡང་དང་ཡང་དུ་བགྱིས་པ། བདག་གི་དངོས་སྡིག་ཏུ་མི་འགྱུར་བར་འགྱོད་ཚངས་གསོལ་ནས། རང་སངས་རྒྱས་དེས་ཀྱང་འགྱོད་ཚངས་བྱ་བར་གནང་ངོ་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱལ་པོ་ཆེན་པོ། དེའི་ཚེ་དུས་ན་བུ་མོ་དེ་ནི་ད་ལྟར་གྱི་རྒྱལ་པོའི་བུ་མོ་འདི་ཡིན་ཏེ། དེའི་ཚེ་མི་དགེ་བའི་སེམས་ཀྱིས་འཕགས་པ་རང་སངས་རྒྱས་ལ་སྨད་པའི་ངག་གི་ཉེས་པ་དེས་ཕྱིན་ཆད་རྟག་ཏུ་མི་སྡུག་པའི་ལས་མྱོང་བར་གྱུར་ཏོ། ཞེས་ཆོ་འཕྲུལ་མཐོང་ནས་འགྱོད་ཚངས་བྱས་པ་ནི། ཕྱིར་ཡང་སྔ་ཕྱིར་མཛེས་ཤིང་བཟང་བ་དང་བློ་དང་ལྡན་པར་གྱུར་ཏོ། རང་སངས་རྒྱས་ལ་མཆོད་པ་བྱས་པས་གང་ནས་གང་དུ་སྐྱེས་ནས་ཀྱང་རིགས་ཆེ་ཞིང་ལོངས་སྤྱོད་འབྱོར་བ་དང་མཐར་རྣམ་པར་གྲོལ་བར་གྱུར་ཏོ། དེ་བས་ན་རྒྱལ་པོ་ཆེན་པོ། ཇི་ཙམ་དུ་སེམས་ཅན་གྱི་རིགས་སུ་གཏོགས་པ་ཐམས་ཅད་ནི། ལུས་དང་ངག་གི་ཉེས་པ་ཤིན་ཏུ་སྲུང་ཞིང་། གཞན་ལ་ཉེས་པ་དང་སྨད་པར་མི་བྱའོ། དེའི་ཚེ་ན། རྒྱལ་པོ་གསལ་རྒྱལ་འཁོར་དང་བཅས་པ་དང་། འཁོར་མང་པོ་ཐམས་ཅད་བཅོམ་ལྡན་འདས་ཀྱི་རྣམ་པར་སྨིན་པའི་འབྲས་བུ་བསྟན་པ་ཐོས་ནས། བསམ་པ་ཤིན་ཏུ་དག་པའི་དད་པ་དང་ལྡན་པར་གྱུར་ཏོ། དེ་ལྟར་བསམ་པ་ཤིན་ཏུ་རྣམ་པར་དག་པ་ལ་ལ་ནི་འབྲས་བུ་དང་པོ་ནས་འབྲས་བུ་བཞི་པའི་བར་དུ་ཐོབ་པར་གྱུར་ཏོ། ལ་ལ་ནི་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་དོ། ལ་ལ་ནི་ཕྱིར་མི་ལྡོག་པའི་ས་ལ་གནས་པར་གྱུར་ཏེ། འཁོར་དེ་དག་ཐམས་ཅད་བཅོམ་ལྡན་འདས་ཀྱིས་གསུངས་པ་ལ་ཡི་རངས་ནས་མངོན་པར་དགའོ། རྒྱལ་པོ་གསལ་རྒྱལ་གྱི་བུ་མོ་རྡོ་རྗེའི་ལེའུ་སྟེ་བདུན་པའོ།